ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་བསྟན་འཛིན་ཆོས་སྒྲོན་ལགས་རྒྱ་གར་གྱི་བམ་པེ་གྲོང་ཁྱེར་ནས་ད་དྲ་ལམ་བརྒྱུད་ནས་ཞུགས་ཡོད། ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ཡིན་ན་ཅིག་ད་བཀའ་མོལ་ཞུ་སྟངས་དང་མི་ལ་འབྲེལ་བ་ཞུ་སྟངས། ད་ག་ནང་བཞིན་གྱི་ཅིག་ཡོངས་ཁྱབ་ཀྱི་གསུང་བཤད་གནང་སྟངས་དེ་འདྲའི་ལ་ཟབ་སྦྱོང་སྤྲོད་མཁན་དང་། ད་ག་ནང་བཞིན་ཡང་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ད་སྤྱི་ཚོགས་བརྒྱུད་ལམ་ཨིན་སི་ཊ་གྷི་རམ་ལ་སོགས་པའི་ནང་ལ་ཨ་ནི་བསྟན་འཛིན་གྱི་གཏམ་གླེང་ཟེར་དེ་འདྲའི་ལེ་ཚན་ཅིག་གོ་སྒྲིག་བྱས་དང་བྱེད་བཞིན་པ་རེད། ད་ག་ནང་བཞིན་ཉེ་ཆར་ན་ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ད་ཧིན་དུ་སི་ཐན་ཟེར་ནོ་གསར་ཤོག་དེ་གི་གསར་ལས་ཁང་ནས་ད་བོད་ཀྱི་སྐོར་ལ་ཅིག་ལེ་ཚན་བཟོ་ཡ་གི་དེ་འདྲའི་གི་གཏམ་གླེང་ཅིག་ཡང་གོ་སྒྲིག་བྱེད་ཀྱི་འདུག་ཨ་ནི་དེ་རིང་བསྟན་འཛིན་ཆོས་སྒྲོན་ལགས་དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། ཐུགས་རྗེ་གནང་། དེ་རིང་འདི་ལ་ང་སྐད་ཆ་བཤད་ཡ་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། བསྟན་ཆོས་ལགས། ད་ཁྱེད་རང་གི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་ཅིག་ག་རེ་ཟེར་དགོས་རེད། ད་ཁྱེད་རང་དཔེ་དེ་ནུས་པ་མང་པོ་འདུག་ཅིག་སོ་སོ་ལ། ད་ཡིན་ན་ཐོག་མར་ང་ཚོ་གཟིགས་མཁན་ཚང་མ་ལ་ཁྱེད་རང་ག་བ་ནས་འཁྲུངས་པ་རེད། འཚར་ལོངས་བྱུང་སྟངས་དང་སློབ་གྲྭ་ག་བ་ཕྱིན་རེད། དེ་ངོ་སྤྲོད་ཅིག་གནང་རོགས། ལགས་སེ། ད་ང་རང་ལྷོ་ཕྱོགས་ནས་ཡིན་རེད་བ། སྦེལ་ཀོབ་གཞིས་ཆགས་ནས་ཡིན། ཨ་ནི་ངེད་ཀྱི་སློབ་སྦྱོང་དང་ཚང་མ་ལྷོ་ཕྱོགས་རང་ལ་ད་དེ་འདྲ་འདྲ་བོ་ཞིག་བྱུང་སོང་། ཨ་ནི་དེ་འདྲ་ནང་བཞིན་གྱི་ད་ཅིག་གི་སྐད་ཆ་བཤད་སྟངས་མཁས་པོ་བྱས། ཨ་ནི་how to network ལབ་པ་ཡིན་ན་ད་མི་མཉམ་དུ་ད་ཅིག་གི་འབྲེལ་བ་བྱེད་སྟངས་དང་མཐུན་པོ་བྱེད་སྟངས་དང་དེ་འདྲ་ནང་བཞིན་གྱི་མང་ཚོགས་ཀྱི་ལ་མར་ཐོན་ནས་སྐད་ཆ་བཤད་ཡ། མི་མང་གི་ལ་མར་ཐོན་ནས་སྐད་ཆ་བཤད་ཡ་སྒང་ལ་ངེད་ཀྱི་specialization ཅིག་བྱས་པ་ཡིན། ཨ་ནི་འདི་ངེད་ཀྱི་Harvard X ནས་བྱས་པ་ཡིན་ལགས། དེ་འདྲ་འདྲ་བོ་ཞིག་ཡིན། ཨ་ལེ་ལགས་ལགས་སོ། བསྟན་ཆོས་ལགས། ད་ཁྱེད་རང་གི་ཕྱག་ལས་འདྲ་མི་འདྲ་མང་པོ་ཞིག་གནང་གི་འདུག་དམིགས་བསལ་གྱི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། མི་ལ་འབྲེལ་བ་བྱེད་སྟངས་དང་སྐད་ཆ་བཤད་སྟངས་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་གི་མི་གི་སྤྱི་ཚོགས་ནང་ནས་སྐད་ཆ་བཤད་ཡ་དེ་དང་མི་འབྲེལ་བ་བྱེད་ཡ་དེ་གལ་ཆེ་ཞིག་ཆགས་བསྡད་པ་རེད། ད་ད་ལྟའི་ཆ་ཁྱེད་རང་ཕྱག་ལས་འདྲ་མི་འདྲ་མང་པོ་ཅིག་གནང་གི་འདུག་ངོ་སྤྲོད་ཅིག་བྱེད་ར། ཕྱག་ལས་ག་རེ་ག་རེ་གནང་གི་ཡོད། ལགས་སེ། ད་འདི་ང་རང་communications industry ནང་ལོགས་ལ་ལས་ཀ་མང་པོ་ཅིག་མཉམ་དུ་བྱེད་ཀྱི་ཡོད་རེད་བ། ད་ཅིག་གི་communication coaching བྱེད་ཀྱི་ཡོད། Communication coaching communication ལབ་དུས་སྒང་ལ་ཅིག་མི་ལ་འབྲེལ་བ་བྱེད་སྟངས་དང་ད་སྐད་ཆ་བཤད་སྟངས་དེ་འདྲ་རེད་བ། རེད་རེད། རེད་རེད། ད་མི་མཉམ་དུ་སྐད་ཆ་བཤད་སྟངས། སྐད་ཆ་མཁས་པོ་བྱས་ནས་བཤད་སྟངས་དེ་འདི་སྐོར་ལ་ཨ་ནི་ངས་coaching ང་རང་གི་training བྱེད་ཀྱི་ཡོད་རེད་བ། དེ་འདྲ་ནང་བཞིན་གྱི་ཨ་ནི་མང་ཚོགས་ཀྱི་ལ་མར་ཐོན་ནས་སྐད་ཆ་བཤད་ཡ་རེད་བ། Public speaking ལབ་རེད་བ། འདི་ཅིག་བྱེད་ཀྱི་ཡོད། ཨ་ནི་lifestyle writing ཚགས་པར་ནང་ལ་ཡ་དེ་འདྲའི་article བྲིས་ཡ། lifestyle གི་སྐོར་ལ་རེད་བ། དེ་འདྲའི་སྐོར་ལ་ངས་ཨ་ལས། ད་ཁྱེད་རང་གི་ཚགས་པར་ནང་ལ་ཅིག་མི་གི་འཚོ་བ་རོལ་སྟངས་དང་ད་དེ་འདྲའི་སྐོར་ལ་རྩོམ་ཡིག་མང་པོ་བྲིས་ཡོད་རེད། རེད་རེད་ལགས། རེད། article བྲིས་ཀྱི་ཡོད་ཚགས་པར་དེ་ཚོ་ལ། ལགས་སོ་ལགས་སོ་ལགས་སོ། དེ་འདྲ་འདྲ་བོ་ཅིག་བྱས། ཨ་ནི་འདི་གི་མཉམ་དུ་ལ་ད་ཅིག་གི་ང་རང་གི་talk show ཅིག་ཡོད་བ། འདི་བསྟན་འཛིན་ཤོ་དང་ཨ་ནི་Waking Up Closer to Tibet Hindustan Times མཉམ་དུ། ལགས། བསྟན་ཆོས་ལགས། ད་ལྟ་Hindustan Times ནས་ད་རྒྱ་གར་གྱི་ཚགས་པར་སྐད་གྲགས་ཅན་ཞིག་གི་ནང་ལ་ཁྱེད་རང་གིས་ད་གཏམ་གླེང་གི་ལེ་ཚན་ཅིག་གོ་སྒྲིག་བྱེད་ཀྱི་འདུག་བ། ཨ་ནི་དེའི་ངོ་སྤྲོད་ཅིག་གནང་ར། ཁྱེད་རང་གིས་གཏམ་གླེང་དེའི་ནང་ལ་གཙོ་བོ་ག་རེ་བཅར་འདྲི་བྱེད་ཀྱི་ཡོད་རེད། ཨ་ནི་སྐུ་མགྲོན་དེ་ཚོ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། ད་Hindustan Times གི་ཁོ་རང་ཚོ་གི་ད་ཅིག་podcasting གི་platform ཅིག་ཡོད་རེད། དེ་ལ་ཨ་ནི་Hindustan Times Smartcast ལབ་ཀྱི་ཡོད་རེད། ཨ་ནི་ད་Hindustan Times གིས་ང་ལ་དེ་འདྲས་ད་ང་རང་བོད་པ་ཡིན་པ་ཅིག་ཆགས་ནས་བོད་ཀྱི་སྐོར་ལ་ད་ང་ཚོས་ད་བོད་པ་སྐོར་ལ་show བྱེད་ཡ་གི་གོ་སྐབས་ཅིག་གནང་དུས་ཙམ་ནས་ད་གོ་སྐབས་དེ་ང་བཟང་པོ་ཡིན་པ་ངོས་འཛིན་བྱས་ཡིན། ཨ་ནི་འདི་show འདི་གི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་མཁས་པ་དང་ང་ཚོའི་གི་རིག་གཞུང་དང་ང་རང་ཚོའི་གི་ཆོས་དང་དེ་འདྲ་ནང་བཞིན་གྱི་ལྷ་བྲིས་མཁན་རེད་བ། Tibetan art ལབ་རེད་བ། ཨ་ནི་དེ་འདྲའི་གི་ཐོག་ལ་ད་ང་ཚོའི་མཁས་པ་དེ་ཚོ་ལ་ཡ་ཨ་ནི་interview བྱེད་ཀྱི་ཡོད་རེད། ཁོ་ཚོ་གི་འདི་སྐད་ཆ་བཤད་ཀྱི་ཡོད་རེད། འདི་show གི་ཐོག་ནས་ད་ང་རང་ཡང་སྦྱང་ཡ་དཔེ་མི་སྲིད་མང་པོ་རག་གི་འདུག་ཨོ་ད་བོད་ལ་སྔོན་མ་དེ་འདྲས་བྱུང་འདུག་ཨ། ང་ཚོའི་གི་ལོ་རྒྱུས་ནང་ལ་ཨ་མ་དེ་འདྲས་འདུག་ཨ་ལབ་ནས་ང་རང་ད་ཅིག་དེ་འདྲ་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་ད་ལྟ་བར་དུ་ང་ཚོའི་གི་ད་ཅིག་གི་episode གསུམ་འདྲ་བོ་ཅིག་release ཆགས་ཡོད་རེད་རོ། ཨ་ནི་འདི་ནང་ལོགས་ལ་ཡོངས་དགེ་མི་འགྱུར་རིན་པོ་ཆེ་ལགས་ཕེབས་ཡོད་རེད། as a guest། དེ་ནས་ནང་བཞིན་གྱི་ད་ལྟ་ང་ཚོའི་གི་upcoming episode དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཉམ་དུ་ད་སྐད་ཆ་ཅིག་དེ་འདྲ་འདྲ་བོ་ཞིག་བྱུང་སོང་རོ། བྱས་ཙང་འོ་འདི་episode ང་ཚོའི་གི་next Wednesday launch བྱེད་ཡ་རེད་ལགས། ཨ་ལས། ད་ཁྱེད་རང་ལེ་ཚན་གསུམ་བཟོས་ཚར་བ། ད་དེ་རྗེས་ཀྱི་རེད། ལ་ཁྱེད་རང་གི་གཙོ་བོ་དེ་ད་བོད་དང་ཐག་ཉེ་རུ་འགྲོ་བ། བོད་ཀྱི་རྩ་ན་ཡོད་པའི་ཚོར་བ་ཅིག་ད་རྒྱ་གར་གྱི་ཉན་མཁན་དེ་ཚོ་ལ་ད་ཚོར་བ་ཅིག་སྤྲད་ཀྱི་ཡོད་རེད་བ། དེ་རྗེས་དེ་གི་ལ་ཨ་ནི་རྩ་བའི་ཆ་ནས་ད་ང་ཚོ་བཙན་བྱོལ་བོད་གཞུང་ཡིན་ན་རེད། བོད་པ་མང་པོ་ཅིག་རྒྱ་གར་ན་བསྡད་བསྡད་ཡོད་རེད། ཡིན་ན་ར་རྒྱ་གར་གྱི་སྤྱི་ཚོགས་ནང་ན་བོད་ཀྱི་གནས་སྟངས་དེ་ཅིག་ཞེ་པོ་ཅིག་ཧ་གོ་མཁན་ཉུང་བ་འདུག་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ་བསྡུར་བ་ཡིན་ན། དེ་རྗེས་དེ་གི་ལ་ནི་ཁྱེད་རང་གིས་ད་གཏམ་གླེང་གི་ལེ་ཚན་དེ་གི་ཅིག་ཕན་ཐོགས་དང་རེ་བ་ག་འདྲ་ཞིག་བྱེད་ཀྱི་ཡོད། རྒྱ་གར་ནང་ལ་བོད་དོན་གོ་རྟོགས་སྤེལ་ཡག་གི་ཆེད་དུ། ལགས་སེ། ཡིན་དེ་ཡིན། ད་ཧ་ད་འདི་ང་ཚོའི་གི་ཤོ་འདི་རྒྱ་གར་གཅིག་པོ་མེད་པ་བྱས་ཕྱི་རྒྱལ་ལ་ཉན་མཁན་མང་པོ་ཞིག་འདུག་བྱས་ཙང་ང་འདི་བོད་པ་མིན་པ་ཨ་ནི་མི་དེ་ཚོ་ལ་ང་རང་ཚོ་གི་སྐོར་ལ་ང་ཚོའི་བོད་དང་བོད་པའི་སྐོར་ལ་ཁྱབ་བསྒྲགས་བྱེད་དགོས་འདི་གལ་ཆེན་པོ་རེད་འདུག་ད་གང་མང་མང་ད་འདི་གི་ཐོག་ནས་ཤོ་འདི་གི་ཐོག་ནས་ང་ཚོའི་སྐོར་ལ་ཧ་མ་གོ་མཁན་དེ་ཚོ་ལ་ཨ་ནི་ངེད་ཀྱིས་ཁྱབ་བསྒྲགས་བྱེད་ཡ་གི་འདི་འདྲ་རེ་བ་བྱེད་ཀྱི་ཡོད་ལ་ར། ཡིན་པ་ཡིན་ནའི་ད་ཅིག་གི་ཧ་མ་གོ་མཁན་ད་ཡོང་གི་འདུག་ང་རང་ཡང་མུམ་བའི་ལ་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ལ་བོད་པ་ཧ་མ་གོ་མཁན་དེ་འདྲ་ཡོང་གི་འདུག་ཨ་ནི་བྱས་ཙང་ང་རང་ད་འདི་ཁོ་རང་ཚོ་ལ་ང་རང་གི་ཐོག་ནས་གང་མང་མང་ད་ཅིག་འགྲེལ་བཤད་རྒྱག་གི་ཡོད། དེ་འདྲ་འདྲ་བོ་ཞིག་ངས་ཤེས་ཀྱི་ཡོད། བོད་སྐོར་ལ་དང་བོད་པའི་སྐོར་ལ་ང་རང་གི་ཐོག་ནས་ཤེས་ཀྱི་ཡོད་ལ། ལགས་སོ། ནི་བསྟན་ཆོས་ལགས་ཁྱེད་རང་ད་ད་ལྟ་ཡིན་ན་མི་མང་པོ་ཅིག་ལ་ཅིག་སྐད་ཆ་བཤད་སྟངས་དང་མིའི་འབྲེལ་བ་བཟོ་སྟངས་དེ་འདྲའི་སྒང་ད་ཟབ་སྦྱོང་ཅིག་སྤྲད་ཀྱི་ཡོད་རེད་བ། ཨ་ནི་དེ་ག་ནས་གལ་ཆེན་པོ་མཐོང་གི་ཡོད། མི་ལ་འབྲེལ་བ་བྱེད་སྟངས་དང་བཀའ་མོལ་བྱེད་སྟངས་དེའི་སྒང་ནས་མི་གི་འབྲེལ་བ་ཟིན་ཐུབ་ཡ་ལ། ངེད་ཀྱི་བསམ་ཚུལ་ཅིག་ཡིན་རེད་བ། ང་ཚོའི་མི་ཚེ་གི་སློབ་སྦྱོང་གལ་ཆེ་ཤོས་འདྲ་བོ་དེ་ཚོ་མང་ཆེ་བྲིས་དེབ་གཅིག་པོ་གིས་ཡོང་གི་མི་འདུག་མི་ནས་ཡོང་གི་འདུག་མི་མཉམ་དུ་སྐད་ཆ་བཤད་ནས་ཡོང་གི་འདུག་ལགས་ལགས། ག་ཅི་ལབ་པ་ཡིན་ན། ང་ཚོའི་མི་ལབ་ཡ་འདི་ཨ་ནི་བྲིས་དེབ་འདྲ་བོ་ཞིག་རེད་ཤག་ད། ག་ལབ་ན་ང་རང་ཚོ་ཚང་མ་ལ་སོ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 འི་ཉམས་མྱོང་བྱས། སོ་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 གི་བསམ་བློ་བཏང་སྟངས་བྱས། ད་ཉམས་མྱོང་སོ་སོ་བསགས་པ་ཡིན་ན་ཨ་ནི་བསམ་བློ་བཏང་སྟངས་ཡང་ལོགས་ཀ་ལོགས་ཀ་ཡོད་རེད་བ། མི་ལོགས་ཀ་ལོགས་ཀ་རེད་བ། ཨ་ནི་དེ་འདྲའི་སྐད་ཆ་བཤད་དུས་ཙམ་ནས་ཨ་ནི་ཡོན་ཏན་མང་པོ་ཞེ་པོ་ཅིག་རག་གི་འདུག་བསམ་བློ་བཏང་སྟངས་དེ་ཚོ་ཡང་རྒྱ་ཆེར་འགྲོ་གི་འདུག་རེད་བ། ག་རེ་ཐོག་ལ་ཡིན་ནའི་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་གོང་ས་མཆོག་གི་བཀའ་སློབ་ནང་ལོགས་ལ་ཨ་ནི་ཅིག་ད་ང་རང་ཚོ་གི་ཡག་པོ་བྱས་ནས་ད་ཅིག་འདི་ནས་ད་ཅིག་སློབ་སྦྱོང་ཡག་པོ་ཞིག་སླེབས་པ་ཡིན་ན་བཀའ་སློབ་ནང་ལོགས་ལ་དེ་འདྲས་ཨ་ནི་ཡོད་རེད། ད་ང་ཚོའི་གི་མིག་གི་འཛམ་བུ་གླིང་འདི་ད་དུ་སེ་ཊི་ལའིཊ་ནས་མར་ལྟ་དུས་ཙམ་ནས་ཨ་ནི་ང་ཚོ་ཆུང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 ་མཐོང་གི་འདུག་ཨ། རེད། བྱས་ཙང་ང་ཚོ་ད་འཛམ་བུ་གླིང་འདི་ང་ཚོའི་གི་ནང་རེད། ཨ་ནི་དེ་འདྲ་ནང་བཞིན་གྱི་གོང་ས་མཆོག་གི་བཀའ་སློབ་ནང་ལ་ད་ཡོད་པ་ནང་བཞིན་ང་ཚོ་ཚང་མ་མི་རིགས་ཀྱི་ནང་མི་ཞིག་རེད། Human family ཞིག་ང་ཚོ་ཚང་མ་གཅིག་པ་རེད། ད་འདུག་ཐིག་ཅིག་འཐེན་བཞག་ཡོད་རེད་མ་གཞི་ས་སྒང་ལ་ཤི་ང་ཚོ་ཚང་མ་གཅིག་པ་རེད་ཟེར་བ། བྱས་ཙང་ང་ཚོ་ད་མི་རིགས་ཀྱི་ནང་མི་ཅིག་ཆགས་ཡོང་དུས་ཙམ་ནས་ང་ཚོ་འཆམ་པོ་ཡོང་དགོས་ཡ། མཐུན་པོ་ཡོང་དགོས་ཡ། ཕར་ཚུར་ཡོན་ཏན་ཤེར་བྱེད་ཐུབ་ཡ་ལ་སྐད་ཆ་མཁས་པོ་བྱས་ནས་བཤད་དགོས་ཡ་དེ་ཨ་ནི་ཧ་ལས་པ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་བྱས་ཙང་ག་རེའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ད་ཅིག་སྐད་ཆ་ཡག་པོ་བཤད་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་འདི་འདྲའི་ནང་བཞིན་གྱི་ད་ང་རང་ཚོའི་གི་ད་ཅིག་གོ་སྐབས་ཐོག་ལ་བསམ་བློ་བཏང་པ་ཡིན་པ་ཡིན་ནའི་རེད། ང་རང་ཚོའི་གི་ད་ཅིག་ལས་ཀ་བྱེད་ཡས་ཀྱི་བསམ་བློ་བཏང་པ་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡག་པོ་ཡོད་ན་ཨ་ནི་འདི་ལ་དཔེ་མི་སྲིད་ཡག་པོ་འདུག་གོ་སྐབས་འདི་ཚོ་ཡང་མང་རུ་འགྲོ། མི་མཉམ་དུ་ཁ་སངས་པོ་ཡོད་ན་གོ་སྐབས་འདི་ཚོ་ཡང་མང་ང་རག་ཨ་ནི་སོ་སོ་ག་རེ་ལས་ཀ་བྱེད་སྙིང་བྲོད་ནས་བྱེད་ཐུབ་པ། སོ་སོ་ཨེག་སི་པི་རེ་སི་བྱེད་ཐུབ་པ། སོ་སོ་གི་བསམ་རྒྱུ་དེ་བཤད་ཐུབ་པ། འདི་ཨ་ནི་དཔེ་མི་ད་དཀའ་ངལ་འཕྲད་སྲིད་པ་རེད་བ། དེ་འདྲས་བྱས་ཙང་སོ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 ་ཡར་རྒྱས་བཏང་ཡ་དེ་ཨ་ནི་སྐད་ཆ་བཤད་ཡ་གི་ཐོག་ནས་ད་ཅིག་ད་སོ་སོ་བསམ་རྒྱུ་དེ་ལབ་ཐུབ་ཡ་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ལགས། རེད། ད་ལྟ་བསྟན་ཆོས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་འགྲོ་བ་མིའི་གི་ཁྱིམ་ཚང་གཅིག་གི་ནང་བསྡད་དུས་སྒང་ལ་ཚང་མ་འཆམ་པོ་བྱེད་ཡ་དང་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སྒང་ལ་ད་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ཡིན་ན་ད་ལྟ་ཅིག་སྐད་ཆ་བཤད་སྟངས་དང་བཀའ་མོལ་བྱེད་སྟངས་དེ་འདྲ་ལ་ཟབ་སྦྱོང་སྤྲོད་ཡ་ད་དེ་རྒྱུན་རིང་པོ་གི་ཁོ་རང་ཚོ་གི་རིག་གཞུང་ཅིག་ཡོད་ལས་ཀ་ཅིག་བོད་ཀྱི་སྤྱི་ཚོགས་ནང་ཡང་ཧབ་ཏུ་ག་ལ་སྐད་ཆ་བཤད་སྟངས་ལ་ཟབ་སྦྱོང་སྤྲོད་ཀྱི་འདུག་ཟེར་དུས་སྒང་ལ་ཧབ་ཏུ་ག་ལ་གོ་བ་ལེན་དུས་སྒང་ཁྱད་མཚར་ཅིག་མཐོང་དེ་འདྲ་ཡོང་མ་སྲིད་པ་མ་རེད། ཨ་ནི་ཁྱེད་རང་གིས་ད་མི་གི་ཅིག་སྐད་ཆ་བཤད་སྟངས་ལ་ཟབ་སྦྱོང་སྤྲོད་ཡ་ན་ག་འདྲ་བྱས་ནས་སྤྲོད་ཀྱི་ཡོད་རེད། དེ་ཅིག་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་དང་། ལགས་སེ། རེད། འདི་ད་འདི་དཔལ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་100%་རེད། ག་ཅི་ལབ་པ་ཡིན་ན་མི་མང་པོ་ཞིག་གིས་ད་ཅིག་ཡར་ལངས་ནས་སྐད་ཆ་བཤད་ད་ལབ་ན་འདི་ཅིག་བྱེད་ད་ལབ་པ་ཡིན་ན་ང་ཚོ་ལམ་སང་ཁོ་རང་ཞེད་སྣང་ཡོང་གི་འདུག་བ། འདི་ཞེད་སྣང་དེ་ཨ་ནི་དཔེ་མི་སྲིད་ནེ་ཅུ་རལ་རེད། ད་འདི་ད་མི་ཚང་མ་ཡོང་གི་ཡོད་རེད། ག་ཅི་ལབ་པ་ཡིན་ན་ང་རང་ཚོའི་གི་ད་ཅིག་ཚན་རིག་པ་གི་ཐོག་ལ་ཡིན་ང་རང་ཚོ་སའེན་ཊི་ཕི་ཀ་ལི་སྐད་ཆ་བཤད་པ་ཡིན་པ་ཡིན་ནའི། ང་ཚོའི་གི་མི་གི་ད་ཅིག་བྱེད་སྟངས་འདི་ག་འདྲ་ལབ་པ་ཡིན་ན་ང་ཚོའི་གི་ད་ཅིག་ཌེན་ཇར་ཅིག་མཐོང་པ་ཡིན་ན་ཞེད་སྣང་ཚ་པོ་ཅིག་མཐོང་པ་ཡིན་ན་དང་ཤོས་ག་ཅི་རེད། ང་ཚོ་ཨོ་ཌེན་ཇར་འདི་ནས་ག་འདྲས་ང་ཚོ་ཨ་ནི་བྲོས་དགོས་འདུག་བས། འདི་ང་ཚོ་བསམ་བློ་བཏང་གི་རེད་བ། འདི་ང་ཚོའི་གི་དང་པོ་རང་ནས་ད་ང་རང་ཚོའི་གི་ད་ཅིག་གི་ང་རང་ཚོ་ད་ཅིག་མི་གི་འགྲོ་སྟངས་འདྲ་བོ་ད་འདི་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ང་ཚོའི་གི་ད་ཅིག་ཧིའུ་མན་བྷ་ཡོ་ལོ་ཇི་དང་ང་ཚོའི་གི་སའི་ཀོ་ལོ་ཇི་ནང་ལོགས་ལ་ང་ཚོ་ག་པ་ལ་ཞེད་སྣང་ཚ་པོ་མཐོང་གི་འདུག་འདི་ནས་ཞེད་སྣང་འདི་ནས་བྲོས་འགྲོ་ཡ་གི་ང་ཚོ་འདི་གི་ཨིན་སི་ཊིང་ཊི་འདི་འདྲ་ཞིག་ཡོང་གི་འདུག་བྱས་ཙང་ཀ་དང་ཤོས་འདི་ང་ཚོ་ག་རེ་འགོ་ཚུགས་དགོས་རེད་ལབ་པ་ཡིན་ན་ང་རང་ཚོ་ད་ཅིག་སྐད་ཆ་བཤད་སྟངས་དང་འདི་འདྲའི་ཐོག་ལ་ཡར་རྒྱས་བཏང་དགོས་ཡོད་པ་ཡིན་ན། སབ་ཀོན་ཤི་ཡས་མའིན་ཌི་འདི་སྐོར་ལ་ཧ་གོ་ཡ་འདི་གལ་ཆེན་པོ་རེད་ཤག་སབ་ཀོན་ཤི་ཡས་མའིན་ཌི་ལབ་པ་ཡིན་ན་མི་མང་པོ་ཞེ་པོ་ཅིག་གང་བསམ་གི་འདུག་ང་ཚོ་ཉལ་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ཀླད་པ་ སོ་སོ་གི་བསམ་བློ་ནང་ནས་ཅིག་ཕྱི་ལོགས་སྟོན་མ་ཐུབ་པ་ཅིག་དེ་འདྲ་ཞིག་གོ་དགོས་རེད། སབ་ཀོན་ཤི་ཡས་མའིན་ཌི་ལབ་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ད་དཔེ་ཅིག་བཞག་དགོས་རེད་བ། ང་ཚོ་མང་ཆེ་མི་མང་ཆེ་དེ་འདྲ་བསམ་གྱི་ཡོད་རེད། ད་ང་ཚོ་གཉིད་ཁུག་དུས་ཙམ་ནས་དགོང་དག་ཨ་ནི་ང་ཚོ་གི་ཀླད་པ་དེ་ལས་ཀ་བྱེད་ཀྱི་ཡོད་མ་རེད་ལབ། མ་རེད། ང་ཚོས་ཉལ་དུས་ཙམ་ནས་ཨ་ནི་ང་ཚོའི་གི་subconscious mind ལས་ཀ་བྱེད་དགོས་རེད། ང་ཚོ་ང་རང་ཚོ་ད་འདི་འདུག་ད་ཡར་ལངས་ནས་ལས་ཀ་བྱེད་དུས་ཙམ་ནས་ང་ཚོའི་གི་conscious mind ཡོད་རེད་བ། ཉལ་དུས་ཙམ་ནས་subconscious mind། ད་subconscious mind དང་སྐད་ཆ་བཤད་སྟངས་ལ་ག་རེ་འབྲེལ་བ་ཡོད་རེད་ལབ་པ་ཡིན་ན། གལ་སྲིད་ང་རང་ང་རང་ལ་ཨོ་ང་སྐད་ཆ་བཤད་སྟངས་ཤེས་ཀྱི་མེད། ང་ཡག་པོ་མེད། ང་ཅིག་ཤེས་ཀྱི་མེད་ལབ་པ་ཡིན་ན། ཨ་ནི་ངའི་གི་subconscious mind འདི་འདི་ནང་ལོགས་ལ་འདི་འདྲས་བཞག་བྱས། ཨོ་ད་ཁྱོད་རང་བཤད་ཤེས་ཀྱི་མ་རེད་ལབ། ད་འདི་འདྲས་ཆགས་འདུག་བྱས་ཙང་ང་མི་མཉམ་དུ་དང་པོ་སྐད་ཆ་ཡག་པོ་བཤད་སྔོན་ལ་སོ་སོ་མཉམ་དུ་སྐད་ཆ་ཡག་པོ་བཤད་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སོ་སོ་མཉམ་དུ་ག་འདྲས་སྐད་ཆ་བཤད་དེ་འདི་རེད། Subconscious ལབ་དེ་ག་ལ་ང་ཚོ་བོད་སྐད་ནང་ནས་བག་ལ་ཉལ་བའི་སེམས་ཁམས་ཟེར་གྱི་ཡོད་རེད་བ། ད་དེ་ང་ཚོ་གི་སེམས་ཀྱི་ད་ལྟ་གི་རྣམ་ཤེས་དེ་གི་ངར་ཤུགས་ཆེ་དྲགས་ནས་ནི་བག་ན་ཉལ་བསྡད་དེ་བཀག་བཞག་གི་ཡོད་རེད་བ། ཚུར་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ཡོང་ཡ་རེད། རང་འདི་ལ། ལགས་སེ། སོང་ན་ད་ཨ་ནི་ད་དེ་ཡིན་ན་ཁྱེད་རང་གི་སོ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 ་གི་ཡོང་གི་མ་རེད། སོ་སོ་གི་བྱེད་ཐུབ་ཀྱི་མ་རེད་ཟེར་དེ་སོ་སོ་གི་ད་ལྟ་བསམ་བསྡད་ཡ་མ་གཏོགས་དངོས་གནས་ཀྱི་བསམ་བློ་རྒྱབ་ལོགས་ནས་སོ་སོ་གི་བྱེད་ཐུབ་ཀྱི་རེད་ཡོང་གི་རེད་ཟེར་ཡ་གི་དེ་ནུས་པ་དེ་ཡོད་རེད་གསུང་གི་ཡོད་རེད་བ། རེད་ལ་རེད། འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་self talk ལབ་ཀྱི་རེད་ལ། སོ་སོ་སྐད་ཆ་བཤད་སྟངས་བྱས། ཨ་ནི་འདི་འདྲའི་ནང་བཞིན་གྱི་གཉིས་པ་འདི་འདི་ང་དཔེ་མི་སྲིད་ད་ང་ཚོ་ཚང་མ་བྱེད་དགོས་རེད། ད་གལ་ཡོད་མ་རེད་ད། ང་རང་ཚོས་དཔེར་ན་ཆ་བཞག་པ་ཡིན་ན་མི་མང་པོ་ཞེ་པོ་ཅིག་འདི་འདྲ་བྱེད་ཀྱི་འདུག་ར། ཨིན་ཇི་ནང་ལ་སྐད་ཆ་བཤད་ཡིན་ན་བོད་སྐད་ནང་ལ་བསམ་བློ་བཏང་གི་འདུག་བ། འདི་འདྲ་བྱེད་ཡ་ཡོད་མ་རེད། ཨིན་ཇི་ནང་ལ་སྐད་ཆ་བཤད་ཡིན་ན་ཨིན་ཇི་ནང་ལ་བསམ་བློ་བཏང་ཡ་གི་ང་ཚོ་འདི་བྱེད་དགོས་རེད་ད། གལ་སྲིད་བོད་སྐད་ནང་ལ་བཤད་ཀྱི་ཡོད་ན་བོད་སྐད་ནང་ལ་བསམ་བློ་བཏང་ནས་བཤད་དགོས་རེད། ག་རེ་ལབ་པ་ཡིན་ན་ཡང་ང་ཚོས་ཞེ་པོ་ཅིག་ཨིན་ཇི་ནང་ལ་བསམ་བློ་བཏང་བོད་སྐད་ནང་ལ་བཤད་པ་ཡིན་ན་ཨ་ནི་འདི་རྦད་བསྒྱུར་མ་ཐུབ་བྱས་ཅིག་ད་དཀྱིལ་མ་ལ་འདི་འདྲས་ཨ་ནི་འདི་གི་དོན་དག་འདི་ཡག་པོ་མ་ཡོང་བྱས་འདི་འདྲས་ཡོང་གི་འདུག་བ། བྱས་ཙང་ང་think in the language that you want to speak in ར། སོ་སོ་གི་ད་ག་རེ་བསམ་གྱི་ཡོད་འདི་སྐད་ཆ་འདི་ད་ག་རང་ད་སྐད་ད་ག་རང་ཐོག་ནས་བཤད་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ཅི་ལ་དེ་ཅི་དེ་ག་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་ཡོང་གི་འདུག་བ། ད་བོད་པ་མང་པོ་ཅིག་ཕྱི་རྒྱལ་སྤྱི་ཚོགས་ནང་འཚར་ལོངས་བྱུང་དུས་སྒང་ལ། ད་ཕྱི་རྒྱལ་གྱི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དེ་ནང་འཚར་ལོངས་བྱུང་བ་རེད། ནི་སྐད་ཆ་བཤད་དུས་སྒང་ལ་ཨིན་ཇི་ནི་བོད་སྐད་ལས་ཞེ་དྲག་བདེ་ཡ་ཡོད་པ་རེད། ཨ་ནི་བོད་སྐད་ཀྱི་གསུང་བཤད་ཅིག་གནང་དུས་སྒང་ཨིན་ཇི་ནང་བསམ་བློ་བཏང་ནས་ནི་སྐད་ཆ་དེ་བོད་སྐད་བཤད་དུས་སྒང་མཚམས་མཚམས་ལ་ཤུགས་ཆེ་བ་དེ་ཡོང་གི་འདུག་ཨ། རེད་ལ། ལགས་སོ་ལགས་སོ། རེད་རེད་རེད། འདི་འདྲའི་དཔེ་ཡོང་གི་རེད། ཨ་ནི་འདི་འདྲའི་ནང་བཞིན་གྱི་ད་ཅིག་གི་ཞེད་སྣང་དེ་ཨོ་ད་ངེད་ཀྱིས་ད་ཅིག་ནོར་བ་ཡིན་ན་མི་གང་བསམ་གི་རེད། ནོར་དགོས་རེད་ད། ནོར་འཁྲུལ་བྱེད་དགོས་རེད་ད། ག་རེ་ལབ་པ་ཡིན་ན་ནོར་འཁྲུལ་བྱས་ན་ཨོ་ཨ་ནི་མ་འོངས་པ་ལ་ངེད་ཀྱིས་སྔས་མ་ཨེ་འདྲ་བྱས་ནས་ནོར་འཁྲུལ་ཆགས་སོང་། ཨ་ནི་ང་མ་འོངས་པ་ལ་ནོར་འཁྲུལ་བྱེད་ཀྱི་མེད་ཟེར་ལབ་ནས་འདུག་སེ་སློབ་སྦྱོང་རག་གི་འདུག་བ། དེ་ཙང་ང་སོ་སོའི་སྐད་ཆ་བཤད་སྟངས་དང་ད་འདི་འདྲའི་ཐོག་ལ་ཡར་རྒྱས་འགྲོ་དགོས་ཡོད་ན་ནོར་འཁྲུལ་མང་ཙམ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ནོར་འཁྲུལ་མང་ཙམ་བྱེད་འདི་ནས་སློབ་སྦྱོང་བྱེད་ར། ག་རེ་ལབ་ན་ང་ཚོ་ཚང་མ་མི་ཡིན་དུས་ཙམ་ནས་ནོར་འཁྲུལ་དེ་ཡོང་ཡ་ཡིན་པ་རེད། རེད། དེ་འདྲ་རང་ང་ཚོ་ཤེས་ཀྱི་རེད། དེ་འདྲ་འདྲ་བོ་ཞིག་ཡིན་ལ། ལགས་སོ་ལགས་སོ། ཨ་ནི་ད་དེ་རེད་བ། གཞན་པ་གཅིག་ལ་ཕྱི་རྒྱལ་འདྲ་བོ་གཅིག་ཡིན་ན་ཆབ་སྲིད་པ་ཡིན་ན་རེད། ཚང་མ་གི་ཅིག་ཕྱི་ལོགས་ལ་གཏམ་བཤད་བྱེད་ཡ་དེ་ཚོ་ད་ཅིག་སློབ་སྦྱོང་བྱེད་མཁན་ཟབ་སྦྱོང་སྤྲད་མཁན་ཡོད་པ་རེད། ཡང་སོ་སོ་རང་གི་ཅིག་སྦྱང་བ་བྱེད་ཡ་དེ་འདྲ་ར་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ཅིག་ད་མི་གཅིག་གི་སྤྱི་ཚོགས་ནང་ནས་གཏམ་བཤད་བྱེད་དུས་སྒང་ལ་གཏམ་བཤད་དེ་ལ་ནུས་པ་ལྡན་པ་ཅིག་གཏམ་བཤད་བྱེད་ཐུབ་ཡ་ཐབས་ལམ་ག་རེ་ག་རེ་ཡོད་རེད། གལ་ཆེ་ཤོས་དེ་ད་ཅིག་གི་འདི་འདྲའི་ད་གཏམ་བཤད་དང་འདི་འདྲ་བྱེད་དུས་ཙམ་ནས་སོ་སོ་གི་བཤད་རྒྱུ་དེ་ཨ་ནི་འདི་ལ་ཡ་ཨ་ནི་ཡིད་ཆེས་དགོས། སོ་སོ་གི་བཤད་རྒྱུ་འདི་རང་ལ་ཡིད་ཆེས་མེད་པ་ཡིན་ན་ཨ་ནི་མི་ང་ཚོ་ལ་ཡིད་ཆེས་ག་འདྲས་བྱེད་ཀྱི་འདུག་བས། བྱས་ཙང་ང་དང་པོ་སོ་སོ་གི་བཤད་པ་འདི་རྩད་གཅོད་ཡག་པོ་བྱེད་བྱས་འདི་འདྲས་རེད་འདུག་བས། རོ། ཧ་གོ་ལ་མ་གོ་ལ་ལ་ད་ནོར་སྐྱོན་བཤད་པ་ལས་རོ། ཧ་གོ་གི་མེད་ཟེར་ལབ་ནས་བསྡད་པ་འདི་ཡག་ག་ཡོད་རོ། བྱས་ཙང་ང་འདི་རྩད་གཅོད་ཡག་པོ་བྱེད་བྱས་ཨ་ནི་སོ་སོ་གི་ད་བཤད་རྒྱུ་འདི་ཨ་ནི་ཨོ་ད་འདི་བདེན་པ་རེད་ཤག་ཟེར་ལབ་ནས་འདུག་སེ་ད་སོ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 ་ད་ཅིག་ཨོ་ད་བདེན་པ་རེད་ཤག་ལབ་དུས་ཙམ་ནས་confidence འདི་སྐྱེ་ཡོང་གི་རེད་བ། འདི་འདྲ་ཡོད་དུས་ཙམ་ནས་ཨ་ནི་ང་ཚོ་འདི་བཤད་ཡ་འདི་ལས་སླ་འགྲོ་གི་རེད། འདི་འདྲ་ནང་བཞིན་གྱི་ད་ཅིག་འདི་དཔེ་མི་སྲིད་མང་པོ་ད་ཡོང་གི་ཡོད་རེད། ང་རང་ཚོ་ད་ཅིག་གི་མི་མང་གི་ལ་མ་སྐད་ཆ་བཤད་ད་འདུག་སེ་མ་ཐོན་ཡོང་དུས་ཙམ་ནས། སོ་སོ་གི་སྒང་ལ་ཨ་ནི་དོ་སྣང་མ་བྱེད་བྱས་སོ་སོ་གི་བཤད་པ་དེ་ལ་དོ་སྣང་གནང་རོགས་བྱེད་རོ། གལ་སྲིད་དོ་སྣང་དེ་ང་ཚོའི་གི་སྐད་ཆ་སྒང་ལ་མེད་པ་བྱས་ང་ཚོའི་དུག་ལོག་སྒང་ལ་ང་ཚོའི་གི་གཏམ་རྒྱུད་སྒང་ལ་གཅིག་པོ་ཡོད་པ་ཡིན་ན་ཨ་ནི་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་ཞེ་དྲག་ད་དེ་མི་དེ་ཚོ་མགོ་ཚོས་ཀྱི་མ་རེད་བ། མི་དེ་ལ་དེ་དོ་སྣང་ཡོང་གི་མ་རེད་བ། བྱས་ཙང་ཀ་དེ་message དེ་བཤད་རྒྱུ་དེ་ང་ཚོ་ལས་གལ་ཆེ་རེད་བ། འོ་འདི་འདྲ་འདྲ་བོ་ཞིག་ང་འདི་ལབ་ཡིན། ཨ་ནི་འདི་འདྲ་ནང་བཞིན་གྱི་ང་ཚོའི་གི་body language ཨིན་ཇི་སྐད་ཀྱི་body language ལབ་པ་ཡིན་ན་ང་རང་ཚོ་གི་ད་ཅིག་གི་ གཟུགས་པོ་བྱེད་སྟངས་དང་སྐད་ཆ་བཤད་དུས་སྒང་ལ་ཅིག་ འོ་འདི་དཔེ་གལ་ཆེན་པོ་རེད་ཤག་ག་ཅི་ལབ་པ་ཡིན་ན་སྐད་ཆ་ནས་ཞེ་པོ་ཅིག་ད་ཡག་པོ་ཅིག་བཤད་དུས་ཙམ་ནས་ཡང་ང་ཚོའི་གི་གཟུགས་པོ་འདི་འདི་འདྲའི་འདྲ་བོ་འདྲ་བོ་མེད་པ་ཡིན་ན་ཨོ་རྫུན་མ་བཤད་རྒྱུ་ཡིན་པ་དང་ང་ཚོ་འདི་བྱེད་ཀྱི་ཡོད་པ་ལམ་སང་ཧ་གོ་གི་འདུག་ཨ། འདི་མཉམ་དུ་ཡ་ཁོ་རང་གི་དཔེ་ད་ག་རེ་ལབ་དགོས་རེད། ད་ངེད་ཀྱིས་ལབ་པ་ཡིན་ན་ཁོ་གཉིས་འཆམ་པོ་དགོས་འདུག་ང་ཚོའི་གི་སྐད་ཆ་དང་ང་ཚོའི་གི་གཟུགས་པོ་འདི་འཆམ་པོ་དགོས་འདུག་དེ་རེད། ད་བསྟན་ཆོས་ལགས་ད་ལྟ་གསུངས་པ་ནང་བཞིན་གསུང་བཤད་ག་རེ་གནང་ཡ་ན་སོ་སོ་གི་དོན་དག་དེ་མགོ་ཚོས་ཡ་དང་དེ་གདེང་ཚོད་ཡོད་པ་དེ་དཔེ་གལ་ཆེན་པོ་རེད། ད་ ད་ང་རང་གསར་འགོད་པ་བྱས་ནས་མི་མང་པོ་ཅིག་ལ་བཅར་འདྲི་བྱས་རེད། ཁ་ཤས་ཅིག་གི་དོན་དག་མགོ་མ་ཚོས་ན་ང་ཚོ་དྲི་བ་དྲིས་དུས་ང་གཅིག་ལབ་བསྡད་ཀྱི་འདུག་ཨ། དེ་འདྲའི་སྐད་ཆ་ཡོང་བསྡད་ཀྱི་འདུག་ཨ། ལགས་སེ་ཨང་། དེ་འདྲའི་གི་དུས་སྒང་ལ་རང་བཞིན་གྱི་དེ་སྐད་ཆ་དེ་ལ་ཅིག་ནུས་པ་མེད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་བསྟན་ཆོས་ལགས་ད་ད་ལྟ་དེ་རེད། ཁྱེད་རང་ག་འདྲ་བྱས་ནས་ཅིག་ད་མི་དང་མི་བར་ལ་འབྲེལ་བ་བྱེད་ཡ་དང་ཅིག་བཀའ་མོལ་ཞུ་སྟངས་དེ་འདྲའི་ལ་དོ་སྣང་ག་འདྲ་བྱས་ནས་བྱུང་སོང་། དང་པོ་སློབ་གྲྭ་དེ་འདྲའི་ཁྱེད་རང་ཆེད་མངགས་དེ་འདྲའི་སྦྱངས་པ་རེད་ག་རེ་རེད། ད་དེ་དོ་སྣང་དེ་ད་ང་རང་ད་ཆུང་ཆུང་སྒང་ནས་ཡོད། ག་ཅིག་ལབ་པ་ཡིན་ན་ང་རང་ཨ་མ་ལགས་ཡི་ང་ལ་ད་ག་རང་གསུང་གི་ཡོད་རེད། ད་བུ་མོ་ཁྱོད་རང་སྐད་ཆ་མང་པོ་བཤད་ཀྱི་འདུག་ད་ཟེར་ར། ཆུང་ཆུང་སྒང་ལ་ང་ལ་འདི་འདྲའི་ཨ་མ་ལབ་ཀྱི་རེད་ར། ཨ་ནི་ཨ་མ་ལགས་ཀྱིས་ད་ཁྱོད་རང་འདི་འདྲའི་སྐད་ཆ་བཤད་ཡ་ད་ཐོག་ལ་འདི་འདྲའི་ད་ཁྱོད་རང་ཞེ་དྲག་ཞེད་སྣང་མི་འདུག་ཨ་ཟེར་ར། ཨ་ནི་འདི་ཁྱོད་རང་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཡ་བྱེད་དུས་ཙམ་ནས་ད་ཅིག་བྱེད་དགོས་རེད་ཟེར་ནས་ཨ་མ་ལགས་ཀྱིས་ང་འདི་འདྲའི་གསུངས་སོང་། ཨ་ནི་འདི་འདྲ་ནང་བཞིན་གྱི་ད་ང་རང་ཆུང་ཆུང་སྒང་ནས་ལོ་15་ནས་ང་རང་འདི་འགོ་བཙུགས་ཡིན་རེད་བ། ད་ཅིག་ཀ་ན་ཌ་ཐོག་ནས་སྐད་སྒྱུར་ཡ་འདྲ་བོ་ཡིན་པ་ཡིན་ནའི་རེད། དཔེར་ན་ཆ་བཞག་པ་ཡིན་ན་Thank you Karnataka། ད་ཅིག་གོང་ས་མཆོག་གི་presence ལ་ང་འདི་མཛད་རིམ་བྱེད་ཡ་གི་ཀ་ན་ཌ་ཐོག་ནས་རག་པ། ད་འདི་ཚོ་ཚང་མ་དོ་སྣང་འདི་ད་ང་ཆུང་ཆུང་སྒང་ནས་ཡོད། ཆུང་ཆུང་སྒང་ནས་ང་སྐད་ཆ་བཤད་དགའ་བོ་ཡོད་རྒྱུ། ཨ་ནི་དེ་འདྲ་ནང་བཞིན་མི་རིག་གཞུང་མི་འདྲ་མི་འདྲ་དང་ཨ་ནི་ད་ཅིག་ལུང་པ་མི་འདྲ་མི་འདྲ་འདི་འདྲ་ཐུག་དུས་ཙམ་ནས་ར་ཨོ། ཁོང་ཚོ་ག་འདྲས་བསྡད་ཀྱི་ཡོད་ན། ཁོང་ཚོ་ག་འདྲས་དུག་ལོག་གྱོན་གྱི་ཡོད་ན། ཁོང་ཚོ་ག་འདྲས་བསམ་བློ་གཏོང་གི་ཡོད་ན་ལབ། འོ་འདི་གི་ཨ་ནི་ང་འདི་ལ་དཔེ་དོ་སྣང་ཡོད་རེད་བ། འོ་འདི་འདྲས་ང་རང་གི་ད་ཆུང་ཆུང་སྒང་ནས་communication སྒང་ལ་འདི་འདྲ་འདྲ་བོ་ཞིག་བྱུང་སོང་དོ་སྣང་དེ། ལགས་སོ། བསྟན་ཆོས་ལགས་ད་གིན་ཁྱེད་རང་ཏོག་ཙམ་གསུངས་སོང་། སྤྱིར་བཏང་ང་ཚོ་བོད་པ་ལོ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ད་ཅིག་སྐད་ཆ་བཤད་རོགས་བྱེད་ཅིག་དེ་འདྲ་ལམ་སང་ཅིག་ངོ་ཚ་ཁ་བྱས་ད་དེ་གི་གདེང་ཚོད་དེ་ཁྱོན་ནས་ཡོང་གི་མི་འདུག་བ། ཨ་ནི་ངས་ཁྱེད་རང་གི་ལོ་རྒྱུས་མར་ཀློག་དུས་ག་ཁྱེད་རང་གི་ཡང་ཅིག་བུ་མོ་དང་ལོ་ཆུང་ཆུང་དེ་ཚོ་ལ་ཅིག་སོ་སོ་གི་གདེང་ཚོད་ཡོང་བ་དང་ཅིག་སྐད་ཆ་བཤད་ཡ་དེ་འདྲའི་སྒང་ཡང་ཅིག་རོགས་པ་བྱེད་ཡ་དེ་འདྲའི་ཅིག་ཡོད་རེད་གསུངས་གི་འདུག་དེ་ཚོ་ཁྱེད་རང་ལས་དོན་ཚོ་ག་རེ་ག་རེ་ཞིག་སྒྲུབ་ཀྱི་ཡོད། རེད། ད་ཅིག་གི་2014་ནས་ངེད་ཀྱི་ཅིག་ད་ཨིན་ཇི་སྐད་བསླབ་ཡ། ད་ཅིག་གི་free English program ལབ་རེད་རོ། འདི་ལ་ཨིན་ཇི་སྐད་བསླབ་ཡ་ང་ཚོའི་བོད་པའི་སྤུ་གུ་འདི་ཚོ་ལ་ཡང་ངེད་ཀྱི་འགོ་བཙུགས་པ་ཡིན་རོ། ཨ་ནི་ག་ཅིག་ལབ་པ་ཡིན་ན་ད་ང་རང་ཚོ་ཨིན་ཇི་སྐད་འདི་ཡར་རྒྱས་བཏང་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ཕྱི་ལོགས་འགྲོ་དུས་ཙམ་ནས་ལས་ཀ་འཚོལ་ཡ་ཡིན་པ་ཡིན་ནའི་རེད། ཡང་ཅིག་ད་ཕྱི་ལོགས་ཅིག་འགྲོ་དུས་ཙམ་ནས་ཡང་སོ་སོ་ག་རེ་ཐོག་ལ་ཡིན་ནའི་ད་སྐད་ཆ་བཤད་ལས་སླ་འདུག་ཨ། ཨིན་ཇི་ཤེས་པ་ཡིན་ན། འདི་འདྲས་ཀྱི་ཐོག་ལ་training ངས་འགོ་བཙུགས་ཡིན། ད་ལྟ་2020, 2020, 2021 ད་ནད་ཡམས་འདི་སླེབས་ཚར་བའི་རྗེས་ལ། pandemic གི་རྗེས་ལ། ཨོ་རེད། ད་ནད་ ལོ་གཉིས་ལ། སོང་ན་ད་སོང་ན་ད། ལོ་གཉིས་ཀྱི་སྔོན་ལ་ཨ་ནི་ངེད་ཀྱི་ཡིན་རྒྱ་འགོ་བཙུགས་ཡིན་རོ། ཨ་ནི་འདི་ནང་ལོགས་ལ་ང་Zoom སྒང་ལ་ཨ་ནི་སྤུ་གུ་ཡིན་ནའི་རེད། ང་ཚོའི་བོད་པའི་སྤུ་གུ་ཡིན་ནའི་རེད། ཨ་ནི་ལོ་རྒན་པ་འདི་ཚོ་ཡིན་པ་ནི་ཚང་མ་ག་བ་ག་ས་ནས་རྒྱ་གར་ཨ་རི་ཁེ་ན་ཌ་ཡོ་རོབ་ཚང་མ་ནས་ཨིན་ཇི་སྦྱང་ག་Sunday ལ་ཨ་ནི་འདི་འདྲས་ཁོང་ཚོ་ཨིན་ཇི་སྦྱང་གོ་Zoom གི་ཐོག་ནས་རོ། འོ་འདི་འདྲས་འདྲ་བོ་ཅིག་ཡིན། ཨ་ནི་འདི་འདྲས་ནང་བཞིན་གྱི་བོད་པའི་གཞོན་སྐྱེས་འདི་ཚོ་ལ་ཡང་ཁོ་རང་ཚོའི་གི་career ནང་ལོགས་ལ་ཁོ་རང་ཚོའི་གི་ད་ལས་ཀ་ག་འདྲས་འདྲ་བོ་ཅིག་བྱེད་ན་ཡག་ག་ཡོད་རེད་པས། འདི་འདྲས་ཀྱི་ཐོག་ལ་ང་རང་གི་ཐོག་ནས་ཁོང་ཚོ་ད་ཅིག་mentorship ལབ་རོ། ཨིན་ཇི་སྐད་ཀྱི་ལབ་པ་ནས་ཁོང་ཚོ་ལ་ད་ཅིག་ལམ་སྟོན་སྟོན་ཡ་དང་ཨ་ནི་ཁོང་ཚོ་ལ་ཡང་tips སྤྲད་ཡ་དང་འདི་འདྲས་ང་རང་གི་ཐོག་ནས་བྱེད་ཀྱི་ཡོད་ལགས། ཨོ་ཀེ། བསྟན་ཆོས་ལགས་ད་ལྟ་ཁྱེད་རང་གིས་གསུངས་སོང་། ད་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་ན་ཚ་འདི་ལོ་གཉིས་ཀྱི་སྟེང་བྱུང་འཛམ་བུ་གླིང་འགྱུར་བ་མང་པོ་ཅིག་ཕྱིན་བསྡད་ཡ་རེད། ད་འདི་དང་བསྟུན་བྱས་ནས་ཡང་ང་ཚོ་དྲ་ལམ་བརྒྱུད་ནས་གཅིག་གཅིག་ལ་བཀའ་མོལ་བྱེད་ཡ་དང་འབྲེལ་ལམ་བྱེད་ཡ་དེ་ཡང་སྔོན་མ་ལས་མ་འདྲ་བ་ཅིག་ཆགས་འདུག་བ། འདི་ལ་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ཅིག་སྔོན་མ་དང་ད་ལོ་གཉིས་ཀྱི་ནང་འགྱུར་བ་ག་འདྲ་ཕྱིན་སོང་། མི་དང་མི་བར་ལ་འབྲེལ་བ་བྱེད་ཡ་དང་ཅིག་བཀའ་མོལ་བྱེད་ཡ་དང་དེ་འདྲའི་སྐོར་ལ། རེད། ད་ནད་ཡམས་ཀྱི་རྗེས་ལ་ད་ང་ཚོ་མང་ཆེ་ད་དྲ་རྒྱའི་གི་ཐོག་ནས་བྱེད་ཀྱི་ཡོད་རེད་བ། སྔོན་མ་ཡིན་ན་ད་ང་ཚོ་ཐུག་ཡ་ཡོད་རེད། ཨིན་ཊར་བིའུ་བྱེད་ཡ་ཡིན་པ་ཡིན་ནའི་ད་ཅིག་གི་འདུག་ཨོན་ལའིན་མེད་པ་བྱས་དྲ་རྒྱའི་ཐོག་ལ་མེད་པ་བྱས་འདུག་ཐོན་ཡ་ཡོད་རེད་བ། Face to face ང་ཚོ་ད་བྱེད་ཡ་ཡོད་རེད་བ། ཡིན་པ་ཡིན་ནའི་ད་ནད་ཡམས་ཀྱི་རྗེས་ལ་ང་ཚོས་ཀྱི་ངེད་ཀྱི་ད་ཅིག་གི་ཨིན་ཊར་བིའུ་བྱེད་ཡ་ཡིན་ནའི་རེད། ད་ཕར་ཅིག་ལེག་ཅར་ད་བསླབ་ཡ་ཡིན་ནའི་རེད། ཚང་མ་ཨོན་ལའིན་ཚང་མ་དྲ་རྒྱའི་གི་ཐོག་ལ་བྱེད་དགོས་འཁེལ་སོང་། རེད། ཨ་ནི་ད་དཀའ་ངལ་ད་མང་པོ་འདུག་ག་ཅིག་ལབ་པ་ཡིན་ན་ང་ཚོའི་གི་ད་འདུག་དངོས་གནས་ཁོ་རང་མཐོང་བ་ལས་ཨོན་ལའིན་བྱེད་པ་དེ་ཨ་ནི་མི་འདྲ་མི་འདྲ་ཡོད་རེད་བ། ག་མོ་ག་ཅིག་ནས་ཏིས་ད་མི་འདྲ་ཡོད་རེད་བ། བྱས་ཙང་ག་འོ་འདི་ང་རང་ཚོའི་གི་ད་འདུག་འདི་གི་ཐོག་ལ་ད་བེད་སྤྱོད་བཏང་ནས་མི་མཉམ་དུ་སྐད་ཆ་བཤད་དུས་ཙམ་ནས་ཨ་ནི་ད་ཅིག་གི་ང་རང་ཚོའི་གི་སྐད་ཆ་བཤད་སྟངས་དེ་འདི་གི་དཔག་པའི་འགྱུར་བ་བཏང་དགོས་འདུག་ག་ཅིག་ལབ་པ་ཡིན་ན་ང་ཚོའི་གི་མི་ཌི་ཡ་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་written communication ལབ་པ་ཡིན་ན་ཨ་ནི་བྲིས་ཡ་ཡོད་རྒྱུ་ལབ་རེད་བ། བྲིས་ཡ་ རོ། དེ་འདྲ་ནང་བཞིན་གྱི་ཉན་ཡ་ཡོད་རྒྱུ་པོཌ་ཀ་སི་ཊི་དང་རེ་ཌི་ཡོ་ཡིན་ན་ཡང་འདི་གི་ཡང་ལོགས་ཀ་ཅིག་ཡོད་རེད་བ། བྱེད་སྟངས་ལོགས་ཀ་ཅིག་དེ་འདྲ་ནང་བཞིན་གྱི་བི་ཌི་ཡོ་ལྟ་ཡ་ཡོད་རྒྱུ་ཡིན་ན་ཡང་ངེད་ཀྱི་རྣམ་འགྱུར་ལྟ་ཡ་ཡོད་རེད། ངེད་ཀྱི་ལག་པ་དེ་ཚོ་ལྟ་ཡ་ཡོད་རེད། ག་རེ་ཡིན་ན་ལྟ་ཡ་ཡོད་རེད་བ། བྱས་ཙང་ཚང་མ་གི་མི་ཌི་ཡམ་ལོགས་ཀ་ལོགས་ཀ་ཡོད་ཙང་ང་ཚོ་ནད་ཡམས་འདི་གི་ང་ལ་ད་ག་རེ་སློབ་སྦྱོང་ག་རེ་འགྲོ་ཞིག་རག་ལབ་པ་ཡིན་ན་ཀོ་མུ་ནི་ཀེ་ཤན་དང་སྐད་ཆ་བཤད་ཀྱི་ཐོག་ནས་ག་འདྲ་མོ་ག་འདྲ་ད་ཅིག་འགྱུར་བ་ཞིག་འགྲོ་དུས་ཙམ་ནས་ང་ཚོའི་འགྱུར་བ་འདི་མཉམ་དུ་མཉམ་དུ་མཉམ་དུ་འགྲོ་དགོས་འདུག་རེད་བ། ང་ཚོ་འདི་འགྱུར་བ་འདི་བདེ་བོ་མེད་པ་ཡིན་ནའི་ཨོ་ད་འདི་ག་འདྲས་བྱེད་དགོས་རེད་བསམ་པ་ཡིན་ནའི་གལ་ཡོད་མ་རེད། དང་པོ་ངེད་ཀྱིས་བྱེད་མ་མྱོང་ཟེར་བ་ཡིན་པ་ཡིན་ནའི་ཐེངས་དང་པོ་ཡིན་པ་ཡིན་ནའི་ང་ད་ཤེས་འགྲོ་གི་རེད་ཟེར་ཏེ་ད་འདི་འདྲ་འདྲ་བོ་ཅིག་ང་ལ་ཉམས་མྱོང་འདི་འདྲ་འདྲ་བོ་ཅིག་རག་སོང་། རེད། བསྟན་ཆོས་ལགས། ད་ཁྱེད་རང་གིས་ཅིག་ག་ས་ག་བ་ན་ཅིག་གསུང་བཤད་གནང་ཡ་ལ་བཀའ་མོལ་ཞུ་ཡ་དེ་འདྲས་བྱེད་ཀྱི་འདུག་ད་འཛམ་བུ་གླིང་གི་སྒང་ན་ཅིག་ཡོངས་ཁྱབ་ཀྱི་ཅིག་གསུང་བཤད་གནང་ས་ཅིག་ལ་ཊེ་ཌི་ཨེག་སི་ཟེར་ནས་ད་དེ་འདྲས་ཀྱི་གསུང་བཤད་གནང་ས་གི་ས་ཆ་ཅིག་ཡོད་རེད། ཁྱེད་རང་གིས་དེ་ལ་ཡང་གསུང་བཤད་གནང་གི་འདུག་བ། དེའི་ངོ་སྤྲོད་ཅིག་དང་དེའི་ནང་ནས་གསུང་བཤད་གནང་དུས་སྒང་ལ་ག་རེ་གནང་གི་ཡོད་རེད། དེ་ཅིག་གསུང་གནང་དང་། ལགས་སེ། ཊེ་ཌི་ཨེག་སི་དེ་ཊེཌ་གི་ཨ་ནི་པི་ལེཊ་ཕོམ་ཅིག་རེད། ཨ་ནི་འདི་ནང་ལོགས་ལ་ད་ཁོ་རང་ཚོའི་གི་ད་ཅིག་གི་སི་ལོ་གན་ལབ་དགོས་རེད། ཁོ་རང་ཚོའི་གི་ཨའི་ཌི་ཡ་འདི་གི་Ideas Worth Spreading ལབ་གི་འདུག Ideas Worth Spreading ལབ་པ་ཡིན་ན་ཨ་ནི་ང་རང་ཚོའི་གི་བསམ་ཚུལ་དེ་རེད་བ། མི་ལ་ཁོ་རང་ཚོའི་དོན་དག་གཙོ་བོ་དེ་མི་སོ་སོ་གི་བསམ་བློ་དང་བསམ་བློ་རིན་ཐང་ཆེན་པོ་དེ་འཛམ་བུ་གླིང་གི་གང་ས་གང་ཁྱབ་སྤེལ་གཏོང་དགོས་གི་ཟེར་ཡ་དེ་རེད་ལ་བ། རེད་ལ་རེད་ལ་ཧོ། རེད། ཨ་ནི་དེ་འདྲ་ཡོད་དུས་ཙམ་ནས་ད་ང་རང་གི་ཐོག་ནས་ད་ཊེ་ཌི་ཨེག་སི་གི་ད་འདི་པི་ལེཊ་ཕོམ་འདི་སྒང་ལ་ང་རང་གི་idea worth spreading ག་རེ་འདུག་བས། ང་རང་གི་བསམ་ཚུལ་ག་རེ་ཅིག་བཤད་ན་ཨ་ནི་འཛམ་གླིང་ལ་ཕན་ཐོགས་ཡོང་ས་རེད་བས། བཏང་དུས་ཙམ་ནས་ད་ངེད་ཀྱི་communications industry ནང་ལོགས་ལ་ད་ཅིག་དེ་འདྲའི་ལས་ཀ་མང་པོ་བྱེད་དུས་ཙམ་ནས། ངེད་ཀྱི་ཉམས་མྱོང་ནས་ཨ་ནི་ང་ག་རེ་སྦྱང་ཡ་རག་སོང་ཀོ་མུ་ནི་ཀེ་ཤན་གྱི་ཐོག་ནས། ཨ་ནི་འདི་སྒང་ལ་སྔོན་མ་ངེད་ཀྱི་2021་ནས་2021་ལ་ཨ་ནི་ངེད་ཀྱི་2020་ལ་ངེད་ཀྱི་Art of Communicating with a Higher Purpose ལབ་མཁན་ཅིག་སྒང་ལ་ཨ་ནི་ཊེ་ཌི་ཨེག་སི་གི་ངེད་ཀྱི་གཏམ་བཤད་ཅིག་བྱིན་ཡོད་རེད་བ། འདི་ནང་ལོགས་ལ་ཨ་ནི་ང་ཚོའི་གི་མི་གི་ད་མཉམ་དུ་སྐད་ཆ་བཤད་དུས་ཙམ་ནས་སྐད་ཆ་བཤད་ཡ་འདི་ང་རང་ཚོ་གཅིག་པུ་ཡར་རྒྱས་འགྲོ་ཡ་གི་ཐོག་ནས་མ་བྱེད་བྱས་འཛམ་བུ་གླིང་ཡར་རྒྱས་བཏང་ཡ་ང་རང་ཚོ་གི་སྤྱི་ཚོགས་ཡར་རྒྱས་བཏང་ཡ་གི་ཐོག་ནས་higher purpose ང་རང་ཚོ་གཅིག་པུ་མེད་པ་བྱས་ང་ཚོ་ལས་མེད་པ་གཞན་པ་འདི་ཚོ་གཞན་ཨ་ནི་ཁོང་ཚོ་ལ་འཛམ་བུ་གླིང་ལ་བསམ་བློ་བཏང་ནས་སྐད་ཆ་བཤད་པ་ར་ཕན་ཐོགས་ཡོང་ཡ་གི་ཐོག་ནས་འོ་འདི་སྒང་ལ་ཨ་ནི་ངེད་ཀྱི་ཊེ་ཌི་ཨེག་སི་ཊོག་ཅིག་སྤྲད་ཡིན་རོ། དེ་འདྲ་ནང་བཞིན་གྱི་ཧ་ད་ངེད་ཀྱི་ཊེ་ཌི་ཨེག་སི་ཊོག་གཉིས་པ་དེ་ཨ་ནི་ཕྱི་ཟླ་2་པའི་ཏ་རིག་27་ལ་མུམ་བྷའི་ལ་བསྡད་ཡོད་རོ། འོ་འདི་སྒང་འོ་འདི་གི་ཊེ་ཌི་ཨེག་སི་གི་གཏམ་བཤད་ནང་ལོགས་ལ་ཨ་ནི་ངེད་ཀྱི་Magic of Finding Your True Purpose འདི་ངེད་ཀྱི་ཊོག་གི་མིང་ཡིན། འདི་ལབ་པ་ཡིན་ན། དོན་དག་དེ་ངོ་སྤྲོད་ཅིག་བྱེད་ཨ། ལགས་སོ། Magic of Finding Your True Purpose ལབ་པ་ཡིན་ན་སོ་སོ་གི་མི་ཚེ་ནང་ལོགས་ལ་སོ་སོ་ཨ་ནི་ད་ཅིག་གི་ལྟེ་བ་ཅིག་ད་ག་རེ་བྱེད་ཡས་འགྲོ་གི་འདུག Purpose ལབ་པ་ཡིན་ན་ད་ཅིག་སོ་སོ་གི་ད་ཅིག་གི་ཀོར་ཧོ་འདི་ག་རེ་བྱེད་ཡས་འགྲོ་གི་འདུག་བས་ལབ་ཤོག་འདི་སྒང་ལ་རེད་ཤག་ར། བྱས་ཙང་ངས་ང་འདི་སྒང་ལ་བཤད་ཡིན་ལ་ཏ་རིག་27་ལ། ལགས་སོ། ཨ་ནི་བསྟན་ཆོས་ལགས་ད་གིན་ངས་ངོ་སྤྲོད་བྱས་ཡ་རེད། ད་ཁྱེད་རང་ག་བསྟན་འཛིན་གྱི་གཏམ་གླེང་ཟེར་ནས་དེ་འདྲའི་གི་ལེ་ཚན་ཅིག་ར་ཡོད་རེད། ད་ག་ནང་བཞིན་ཧིན་དུ་སི་ཏན་གྱི་ད་ཚགས་པར་དེའི་ནང་ན་ཨ་ནི་ད་བོད་དང་རྩ་རུ་ཉེ་འཁྲིས་སུ་འགྲོ་བ་ཟེར་དེ་འདྲའི་ཅིག་ར་ཡོད་རེད། ད་དེ་ཚོ་ང་ཚོ་ད་ལྟ་དེ་གཟིགས་མཁན་དེ་ཚོ་གི་ཁྱེད་རང་གི་ལེ་ཚན་དེ་ཚོ་ཉན་སྙིང་བྲོ་བ་ན་ག་འདྲ་བྱས་ནས་ཉན་དགོས་ག་འདྲ་བྱས་འགྲོ་དགོས་དེ་ཁྱེད་རང་ངོ་སྤྲོད་ཅིག་བྱེད་ར། ལགས་སེ། ད་བསྟན་འཛིན་ཤོ་འདི་ངེད་ཀྱི་ད་ཊོག་ཤོ་གཉིས་ཡོད་དུས་ཙམ་ནས་ཊོག་ཤོ་གཅིག་འདི་བསྟན་འཛིན་ཤོ་རེད་བ། བསྟན་འཛིན་ཤོ་འདི་ང་རང་གི་ཨིན་ཌི་པེན་ཌེན་ཊི་ཤོ་ཅིག་ཡིན། ད་འདི་ཨིན་སི་ཊ་གྷ་རམ་ནང་ལ་ཨ་ནི་གཟིགས་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ནང་བཞིན་གྱི་Spotify, Apple, Google Podcast ནང་ལ་ཉན་མཁན་མང་པོ་འདུག་ཨ་ནི་ཨ་ད་ཧིན་དུ་སི་ཐན་ཊའིམ་སི་མཉམ་དུ་ཨ་ད་Waking Up Closer to Tibet ཤོ་འདི་པོཌ་ཀ་སི་འདི་ཨ་ནི་www.htsmartcast.com འོ་འདི་ལ་ཨ་ནི་ཉན་མཁན་མང་པོ་འདུག་ཨོ་ཌི་ཡེན་སི་ཕ་གི་ལ་ཉན་གྱི་ཡོད་རེད་ནམ་རྒྱུན་དུ། འདི་འདྲ་ནང་བཞིན་གྱི་འདི་ཤོ་འདི་ད་བོད་པའི་སྐོར་ལ་ཡོད་པའི་ཤོ་འདི་ཧིན་དུ་སི་ཐན་ཊའིམ་སི་གི་ཐོག་ནས་Spotify, Google, Apple ཚང་མ་སྒང་ལ་འདི་ཨ་ཝེ་ལེ་བལ་པོཌ་ཀ་སི་ཊིང་གི་པི་ལེཊ་ཕོམ་ཚང་མ་སྒང་ལ་འདུག་ལགས་སེ། རེད། བསྟན་ཆོས་ལགས་ད་ལྟ་ཁྱེད་རང་གི་ད་ཧིན་དུ་སི་ཐན་ཚགས་པར་གི་ད་ལེ་ཚན་དེ་ཡིན་པ་ཡིན་ན་ཕལ་ཆེར་དབྱིན་ཇི་ནང་ཡིན་གྱི་རེད་བ། ཨ་ནི་ད་ལྟ་གི་བསྟན་འཛིན་གྱི་གཏམ་གླེང་གི་ལེ་ཚན་དེའི་ནང་ལ་དབྱིན་ཇི་གཅིག་པུ་རེད་ཡང་བོད་སྐད་ནང་ཡོད་རེད་ག་འདྲ་ཡིན་ན། ད་འདི་བསྟན་འཛིན་ཤོ་འདི་ང་རང་སོ་སོ་ག་ཅིག་ཡིན་ཙང་ང་རང་བོད་སྐད་བཤད་ནའི་བོད་སྐད་བཤད་ཡོད་རེད། དབྱིན་ཇི་བཤད་ནའི་དབྱིན་ཇི་བཤད་ཡོད་རེད། ཡིན་ནའི་རྐང་བཙུགས་ནས་དབྱིན་ཇི་བྱས་པ་འདི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཨ་ནི་བོད་པ་མེད་པ་འདི་ཚོ་ཨ་ནི་ང་ཚོའི་སྐོར་ལ་ཧ་གོ་ཡ་གི་འོ་འདི་གི་བྱེད་དུས་ཙམ་ནས་ཨ་ནི་བསྟན་འཛིན་ཤོ་དབྱིན་ཇི་ནང་ལ་མང་པོ་ཡོད་རེད། བོད་སྐད་ནང་ལོགས་ལ་ཨེ་པི་སོ་ཌི་གཉིས་གསུམ་བོད་སྐད་ནང་ལ་ཡོད་རེད། ཁ་ཤས་ཅིག་ཡོད་རེད་བ། ཨ་ད་ཧིན་དུ་སི་ཐན་ཊའིམ་སི་གི་ཤོ་འདི་ཨ་ནི་མང་ཆེ་ད་མང་ཆེ་ལ་ནས་ད་ཚང་མ་དབྱིན་ཇི་ནང་ལ་རེད། ཁ་ཤས་ལབ་པ་ཡིན་ན་བོད་པ་མ་ཡིན་པ་འདི་ཚོ་ང་ཚོའི་སྐོར་ལ་ད་ཅིག་ཧ་གོ་དགོས་རེད་བ། འོ་འདི། རེད་རེད། བསྟན་ཆོས་ལགས་ད་ད་ལྟ་ཡིན་ན་ཁྱེད་རང་ཡིན་ན་དགུང་ལོ་ཆུང་ཆུང་རེད། ཨ་ནི་ད་བཙན་བྱོལ་སྤྱི་ཚོགས་ནང་ཁྱོད་དང་ཁྱོད་འདྲ་བའི་ལོ་ཆུང་ཆུང་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཁྱེད་རང་གི་ད་ཅིག་ག་རེ་གསུང་ཡ་ཡོད། ཁྱེད་རང་གི་ལས་ཀ་གི་ཉམས་མྱོང་དང་དེ་འདྲའི་སྒང་ད་ཁོ་ཚོ་ཡར་རྒྱས་བཏང་ཡ་ལ་ག་རེ་གསུང་ཡ་ཡོད། ང་རང་ཚོ་ད་བོད་པའི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ང་འདི་ལན་ཡིན་རོ། ང་རང་འབོད་སྐུལ་ཞུ་ཡ་ཡིན། གང་མང་མང་ཕྱི་ལོགས་ཐོན་བྱས་ཨ་ནི་ད་ཅིག་གི་མཐོང་རྒྱ་ཆེར་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ཨིན་ཇི་ནང་ལ་བཤད་པ་ཡིན་ན། Representation is key ལབ་ཀྱི་རེད་བ། ག་ཅི་ལབ་པ་ཡིན་ན་ང་རང་ཚོ་ད་བོད་པའི་གཞོན་སྐྱེས་ཀྱི་ཆ་ལ་ང་རང་ཚོ་ད་ང་རང་ཚོ་རེ་པི་རི་ཛེན་ཊི་བྱེད་པ་ཡིན་ན། ང་རང་ཚོ་མཐོང་རྒྱ་ཆེར་བྱེད་པ་ཡིན་ན་ཨ་ནི་ང་རང་ཚོའི་གི་ད་ཅིག་གི་བོད་པའི་སྐོར་ལ་ཨ་ནི་མི་གི་དོ་སྣང་སྤྲད་ཀྱི་རེད་བ། ང་ཚོའི་གི་ད་ང་རང་ཚོ་སྐད་གྲགས་ཆགས་ཡོང་དུས་ཙམ་ནས་ང་རང་ཚོའི་གི་གནས་སྟངས་དང་ང་རང་ཚོའི་སྐོར་ལ་ཨ་ནི་འཛམ་བུ་གླིང་གི་དོ་སྣང་སླེབས་ཀྱི་རེད་བ། བྱས་ཙང་ང་འོ་འདི་གི་ཨ་ནི་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གང་མང་མང་སོ་སོ་ད་ག་རེ་བྱེད་ཀྱི་བྱེད་མཁན་འཕྲོད་པ་ཡིན་ནའི་ད་ཅིག་གི་ཡ་སའེན་སི་གི་ཐོག་ལ་ཡིན་ནའི་རེད། ཚན་རིག་པ་གི་ད་ཅིག་བྱེད་ཀྱི་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ཡང་ནི་ཡང་ཅིག་ད་ང་རང་གི་ད་ཅིག་བྱེད་པ་དེ་ཀོ་མིའུ་ནི་ཀེ་ཤན་ནང་ལ་བྱེད་ནའི་རེད། སོ་སོ་ག་རེ་བྱེད་ཀྱི་ད་འདོད་པ་ཡོད་པ་ཡིན་ནའི་བྱེད་རོགས་བྱེད། ཨ་ནི་འདི་ནང་ལོགས་ལ་སྐད་གྲགས་ཆེན་པོ་ཆགས་དགོས་ཡ་ཅིག་ང་རང་ཚོ་བོད་པ་འདི་ཚོ་འདི་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ཨ་ནི་དེ་རིང་རྒྱ་གར་གྱི་བམ་བེ་གྲོང་ཁྱེར་ནས་བསྟན་ཆོས་ལགས་ཀྱིས་ངའི་མཉམ་དུ་ད་ཅིག་མི་དང་མི་བར་ལ་བཀའ་མོལ་ཞུ་སྟངས་དང་གསུང་བཤད་གནང་སྟངས། ད་ག་ནང་བཞིན་གྱི་བོད་ཀྱི་གཞོན་སྐྱེས་དེ་ཚོ་གི་ད་ཅིག་གདེང་ཚོད་ཆེན་པོའི་སྒང་ནས་ལས་ཀ་བྱེད་དགོས་པ་དེ་འདྲའི་སྐོར་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔལ་ལྡན་ལགས། ཨ་ནི་ང་ལ་དེ་སྐད་ཆ་བཤད་ཡ་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།